རེད་དེ་རིང་གི་ཕྱུ་པ། ཨ་འདྲ་དེ་ཡག་ད། ཧེ་ལོ་ཚང་མ་ལ། ང་ཚོ་ཨ་ནི་V4་འགྲོ་ང་ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གཙོ་བོ་ཅིག་ག་རེ་ཡིན་ལབ་ན། ད་ངས་ད་ལྟ་འདུག་ཕྱུ་པ་སྤྱིར་བཏང་གི་ནམ་རྒྱུན་འདྲ་སྐད་ཆ་བཤད་དུས་ག་དུས་བཤད་རེད་པ་དང་འདྲ་ཞུ་སྟོན་གྱི་མེད། ད་ངས་དེ་རིང་འདི་སྟོན་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་མ་ཁ་ཤས་ད་ཐམ་མེ་ལ་ལྟ་ན་ཧ་གོ་གི་འགྲོ། འོ་འདི་བྱས་ནས་ཨ་ནི་དེ་རིང་གཙོ་བོ་ག་རེ་ཡིན་ལབ་ན། ད་མི་མང་པོ་ཅིག་མི་ཚང་མ་ལ་སོ་སོ་བསམ་ཚུལ་ལོགས་ཀ་ཡོད་རེད། སོ་སོ་ལྟ་བ་འཁྱེར་སྟངས་ལོགས་ཀ་ཡོད་རེད། ད་མང་པོ་ཅིག་གིས་ཡང་འདྲ་ལབ་ཀྱི་འདུག་ཡ། ངེད་ཀྱི་ཁྱོ་ག་དང་ད་སྐྱེ་དམན་འདྲ་བོ་ཡིན་ན་ཁྱོ་ག་ཡིན་ན། ངའི་ཁྱོ་ག་དུག་ལོག་དོ་སྣང་ཅི་བྱེད་ཀྱི་མ་རེད། ཁོ་ད་ཕྱི་ལོགས་འགྲོ་འགྲོ་ཡ་ཡིན་ན་ཏོ་རེ་ཏོ་རེ་ག་ལ་བར་ད་ཨ་འདྲ་ག་འདྲ་ཡོད་མ་དེ་འགྲོ་ཤེས་ཀྱི་རེད། དུག་ལོག་འདི་གྱོན་ལབ་ནས་གྱོན་རོགས་བྱེད་ཀྱི་མ་རེད་ལབ། ཡང་ཁྱོ་ག་སྐྱེ་དམན་བར་ལ་དེ་འདྲས་མང་པོ་ཞིག་སླེབས་ཀྱི་འདུག་ཡ། འོ་འདི་ཨ་ནི་འདི་ང་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་ད་དཔེར་ན་ཆ་བཞག་ན་ད་རང་ང་ད་ངའི་ཁྱོ་ག་འདྲ་བོ་ཡིན་ན་ད་ལྟ་རོགས་པ་ནུ་ཚོས་ལབ་ཀྱི་འདུག་ཁྱོད་ཁྱོ་ག་དུག་ལོག་ཡག་པོ་གྱོན་གྱི་འདུག་ཨ་ནི་ཁྱོད་དེ་འདྲས་ཁོ་ལ་གྱོན་ལབ་ཀྱི་ཡོད། ཡང་སོ་སོ་གྱོན་གྱི་ཡོད་རེད་ལབ་ཡ་འདྲ་བོ་དང་འོ་འདྲ་སླེབས་ཀྱི་འདུག་ཡ། ད་ང་གཉིས་འདྲ་བོ་ཡིན་ན་དྲང་པོ་བཤད་འོ་ར། ད་ཕྱི་ལོགས་ལ་འགྲོ་དུས་དུག་ལོག་ག་རེ་གྱོན་གྱི་ཡོད་ནས་སོ་སོ་གིས་འདྲས་སོ་སོ་ད་ག་རེ་ཡིན་ནས་སོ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 ་བདམས་ནི་རེད་པོ་དང་འདྲས། ཁྱོད་འདི་གྱོན་ང་འདི་གྱོན་དགོས་འོ་འདི་ཞེ་དྲག་ཡོད་མ་རེད་ཡ། ཡིན་ནས་ང་གཉིས་གཅིག་ག་རེ་མཐུན་གྱི་ལབ་ན་ཕྱི་ལོགས་འགྲོ་དུས་ད་འདི་ཅུ་རེ་རེ་འགྲོ་སོ་སོ་ག་རེ་གྱོན་སྙིང་བྲོ་བ་དེ་གྱོན་རོགས། ཨ་ནི་ངའི་ཁྱོ་ག་དམིགས་བསལ་ངའི་ཁྱོ་ག་འདྲ་བོ་ཡིན་ན་ཁོ་རང་ག་རེ་བསམ་པ་དེ་ཁོ་རང་གྱོན་ཐུབ་ཀྱི་རེད་ཡ། ཁ་ཤས་ཡང་མི་འདྲ་ཡོད་རེད། ད་ཉིན་ཅ་སོ་སོ་འདི་གྱོན་དགོས་བསམ་ལ་ཡང་ཕྱི་ལོགས་ལ་མི་གཅིག་ལབ་མ་ཡོང་ཟེར་ཡང་འདི་གྱོན་མ་ཐུབ། ཨ་ནི་ཡང་བཞག་ཨ་འདྲ་བྱེད་མཁན་འདུག་འོ་འདྲ་མང་པོ་ཅིག་ཡོད་རེད་ཡ། འོ་འདི་བྱས་ནས་ད་ད་ལྟ་དམིགས་བསལ་གྱི་སྐྱེ་དམན་འདི་ཚོ་གི་ད་འོ་འདྲ་ཁྱོ་ག་ད་སྙིང་རྗེ་ཁ་ཤས་ཡང་དུག་ལོག་ལ་དོ་སྣང་ཞེ་དྲག་མེད་རྒྱུ་འོ་འདྲ་ཡོད་ར། འོ་འདྲ་མང་པོ་ཅིག་ལ་ཡང་ཀམ་པི་ལེན་མ་བཟོ་ནས་ག་ལ་འོ་ར་འོ་འདྲ་སླེབས་འདུག་ཡ། ངའི་ཁྱོ་ག་དུག་ལོག་འདི་གྱོན་ལབ་ན་གྱོན་གྱི་མ་རེད། ཁོ་ནི་འདྲ་འགྲོ་དུག་ལོག་ལ་དོ་སྣང་ཅིག་བྱེད་ཀྱི་མི་འདུག་འོ་འདྲ་འདི་བྱེད་ན་ཡག་པོ་འདུག་ཨ་ལས་ད་འོ་འདི་སླེབས་འདུག་ཨ་ནི་འོ་འདི་ངས་ད་ལྟ་རོགས་པ་དེ་ཚོ་ནས་འོ་ཁྱོད་འོ་འདྲ་སྒང་ལ་ཅིག་ལབ་ན་ཡག་པོ་འདུག་ཁོ་ཁྱོད་ག་ཅིག་ནི་བི་ཌིའོ་ལྟ་གི་རེད། ཨ་ནི་འོ་འདྲ་ལྟ་དུས་ཡང་འདི་ཧ་གོ་གི་འདུག་ཨ་འགྲོ་འོ་འདྲ་ལབ་ཀྱི་འདུག་ཡ། འོ་འདི་བྱས་ནས་ཨ་ནི་ད་འོ་འདི་གཙོ་བོ་ག་རེ་ལབ་ཡ་ལབ་ན། སྤྱིར་བཏང་གི་ང་ཚོ་དུག་ལོག་ལབ་ཡ་དེ་ཕྱི་ལོགས་འགྲོ་དུས་ཡག་པོ་གྱོན་ཡ་དང་ཨ་ནི་དམིགས་བསལ་གྱི་བུ་མོ་འདྲ་བོ་ཡིན་ན་དུག་ལོག་གཅིག་པོ་མ་རེད། ད་འདྲ་མེག་ཨབ་བྱུག་ཡ་འདྲ་བོ་ཏིས་ཁ་ལོ་ཀ་ཀ་མ་མ་བྱུག་ཏིས་སོ་སོ་གཙང་དེ་རེད་སྙིང་རྗེ་མོ་མཐོང་། དུག་ལོག་ཡིན་ན་ང་ཚོ་ཅུ་རེ་རེ་ཅིག་ཡག་པོ་གྱོན་ནས་ཕྱི་ལོགས་འགྲོ་ཡ་དེ་ག་ཅི་ནས་འགྲོ་གི་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོ་འདྲ་བོ་ཡིན་ན་རེད་ད་ར། འོ་འདི་ཁྱེད་རང་ད་ཁྱེད་རང་སོ་སོ་རེད་ད། ད་ལྟ་ཁྱེད་རང་གཟིགས་མོ་གཟིགས་མཁན་ཁྱེད་རང་སོ་སོ་བསམ་བློ་བཏང་ད། ཁྱེད་རང་ནམ་རྒྱུན་ཕྱི་ལོགས་འགྲོ་དུས་དུག་ལོག་ཡག་པོ་གྱོན་སྙིང་རྗེ་མོ་འདྲ་བོ་གྱོན། བུ་མོ་ཡིན་ན་མེག་ཨབ་བྱུག་འོ་འདྲ་ཕྱི་ལོགས་ག་ཅི་ནས་འགྲོ་གི་ཡོད་ཁྱེད་རང་། འོ་འདི་ངའི་ཡི་དྲི་བ་ཅིག་ཡོད། འོ་འདི་ཁྱེད་རང་སོ་སོ་བསམ་བློ་བཏང་ད་ར། ད་དེ་ཀ་མེན་ནང་བྲིས་ན་བྲིས་ར། མ་བྲིས་ནས་ད་སོ་སོ་བསམ་བློ་བཏང་ད། ང་ཕྱི་ལོགས་འགྲོ་དུས་དབྱིངས་འདྲ་བོ་ཤེས་དེ་འདྲ་ང་འགྲོ་གི་ཡོད། ག་ཅི་ནས་འགྲོ་གི་ཡོད་བསམ་གྱི་འདུག་སོ་སོ་སོ། ད་ང་འདྲ་བོ་ཆ་བཞག་ན་ད་ངས་ག་རེ་བསམ་གྱི་འདུག་ལབ་ན་དུག་ལོག་ལབ་ཡ་ཞིག་ད་འདི་ཕྱི་ལོགས་ང་ཚོ་ར་ད་ནང་ལ་བསྡད་དུས་ཚང་མ་ནང་ག་ཅི་དུག་ལོག་གྱོན་འདྲ་ཕྱིན་བསྡད་ཡོད་ར། ཕྱི་ལོགས་འགྲོ་དུས་དུག་ལོག་སྙིང་རྗེ་དམིགས་བསལ་ང་ཚོ་ཚོང་ཁང་དང་འདྲ་ཉོ་ཆ་འདྲ་བོ་རྒྱག་ག་འགྲོ་དུས་འཆམ་འཆམ་འདྲ་བོ་ཟ་ཁང་དང་དེ་འདྲ་ལ་འགྲོ་དུས་དུག་ལོག་དེ་ཚོ་ཏིས་སྙིང་རྗེ་མོ་ནམ་རྒྱུན་འདྲ་བོ་མིན་པ་ནང་ལ་བསྡད་རྒྱུ་འདྲ་བོ་ནང་ག་ཅི་དུག་ལོག་དེ་གྱོན་ནས་མ་འགྲོ་བ་བྱས་ནས་དུག་ལོག་བརྗེ་པོ་རྒྱག་གདོང་དེ་ཚོ་བཀྲུས་ཏིས་བུ་མོ་ཡིན་ན་ཀ་ཀ་མ་མ་ར་བྱུག་འདི་ག་ཅི་ནས་བྱེད་ཀྱི་ཡོད་ལབ་ན་ད་ང་འདྲ་བོ་ཡིན་ན་ད་ར། འདི་ག་ཅི་ནས་བྱེད་ཀྱི་ཡོད་ལབ་ན་སོ་སོ་སོ་སྐྱིད་པོ་འདྲ་བོ་ག་ལ་བར་ད། ད་ནང་ལ་བསྡད་དུས་ལོགས་ཀ་ཕྱི་ལོགས་འགྲོ་དུས་དེ་སོ་སོ་སོ་སི་སང་ངེ་འདྲ་བོ་དུག་ལོག་འདི་དང་དུག་ལོག་འདི་གྱོན་མེག་ཨབ་བྱུག་སོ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 ་འདུག་ཤེལ་སྒོ་ལ་ལྟ་དུས་ཁྱོད་རང་ག་རེ་ཚོར་གྱི་འདུག་ང་འདི་སྙིང་རྗེ་མོ་མཐོང་གི་འདུག་གཙང་དེ་རེད་འགྲོ་ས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 ྐྱིད་པོ་འདི་བྱས་འདུག་འདི་མི་གི་ཆེད་དུ་མིན་པ་བྱས་ནས་སོ་སོ་གི་ཆེད་དུ་ཕྱི་ལོགས་འགྲོ་ནས་སོ་སོ་ལ་ཀོན་ཕི་ཌེན་སོ་སོ་གདེང་ཚོད་སླེབས་ཡ་འགྲོ། སོ་སོ་དེ་སྙིང་རྗེ་མོ་དུག་ལོག་ཚོ་ཡག་པོ་གྱོན་འགྲོ་ནས་སྐྱིད་པོ་འདྲ་བོ་ཞིག་མི་འདུག་ང་ཡིན་ན་འོ་འདྲ་འདུག་དྲང་པོ་བཤད་འོ་ཡ། སོ་སོ་དེ་ཕི་རེཤ་འདྲ་བོ་ལབ་ར་ག་ལ་བར་ད་སི་སང་ངེ་འདྲ་བོ་ཞིག་ཡ། ནང་ལ་བསྡད་དུས་དུས་རང་འཇགས་འགྲོ་བསྡད་ན་ཁོ་གཅིག་པ་འདྲ་བོ་བྱེད་ཀྱི་ད། མཚམས་མཚམས་ང་ཚོ་ནང་དུག་ལོག་གྱོན་དུས་སྒང་ལ་དེ་དུང་ཆུ་གྱོན་ཤ་རྒྱག་དེ་ཉོ་ཆ་རྒྱག་ས་ཡིན་ན་ད་ང་ཚོ་ཡིན་དེ་འགྲམ་ལ་ཟས་བཅད་ཉོ་ཡ་འདྲ་བོ་ཡིན་ན་ཤར་ཤར་འགྲོ་ཤར་ན་དེ་ལས་དམིགས་བསལ་ཚོར་བ་ཟེར་གང་ཡང་མི་འདུག་ཡ། ད། གུང་སེང་སྐབས་སུ་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་ཡིན་ན་འདྲ་གྲོགས་པོ་གྲོགས་མོ་མཉམ་འགྲོ་དུས་ཏིས་དུག་ལོག་ལོགས་ཀ་གྱོན་དབྱིངས་ཤེས་འགྲོ་དུས་སོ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 ་ཕི་རེཤ་རི་ཕི་རེཤ་འདྲ་བོ་དང་ཨ་ནི་སོ་སོ་སོ་གདེང་ཚོད་སོ་སོ་སོ་སྐྱིད་པོ་ལབ་འོ་ར་འོ་འདི་ཡོང་ཨ་ནི་ད་འདི་དང་པོ་བྱེད་ར་སོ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 ་ད་ཡིན་བྱེད་ར། ཨ་ནི་ ཕྱི་ལོགས་ལ་འགྲོ་ནས་ཟ་ཁང་ཅིག་ལ་འགྲོ་ནས་ད་ཁྱེད་རང་དང་པོ་ཡར་འཛུལ་དུས་ཁྱོད་རང་ནང་དུག་ལོག་དེ་གྱོན་ཟ་ཁང་དེ་ནང་འཛུལ་འགྲོ་ན། མི་ལས་ཀ་བྱེད་མཁན་གྱི་མཐོང་སྟངས་ཡིན་ནའི་ར་ང་རང་གི་མཐོང་ཚུལ་ད་ད་དེ་འོ་འདྲ་མཐོང་སྟངས་ཡིན་ནའི་ཞུ་ཞུ་ཅིག་དེ་ཡོད་མ་རེད། ག་ལ་བར་ད་ཡ་མ་བྱེད་ལ་བར་ག་ལ་བར་རི་སི་པེག་འགྲོ་ཞེ་དྲག་མེད་སྐྱོ་འགྲོ། ད་ཁྱོད་རང་དུག་ལོག་ཡག་པོ་གོན་ཁྲ་ཏག་ཏག་འགྲོ་འགྲོ་ནས་མི་ཕ་གི་སླེབས་དུས་གུས་སྐབས་ཤི་ཤི་གུས་ཞབས་འགྲོ་བྱེད་ཅིག་ཡོད་ཨ། ཞབས་འདྲ་བྱེད་ཡ་འགྲོ་དེ་ཚོ་བྱེད་མཁན་འགྲོ། སོ་སོ་ད་འོན་ཏེ་མི་ཕར་ཕྱོགས་བྱེད་ཀྱི་མེད་ནའི་ད་སོ་སོ་འགྲོ་ནས་སོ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 ་ཀོན་ཕི་ཌེན་སླེབས་ཡ་ཞིག་ད་འོན་ཏེ་གཙོ་བོ་རེད་བསམ་གྱི་འདུག་ར། ད་དེ་མར་ད་གི་ཁ་ཤས་ལབ་ཀྱི་འདུག་ཨ་ང་དེ་མི་ག་འདྲས་མཐོང་གི་ཡོད་ན། དེ་གྱོན་ན་ཡང་ཆེད་ལས་རྒྱག་གི་མེད་ན། ད་དམིགས་བསལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འོན་ཏེ་མང་པོ་འདུག་ཡ། ཨ་དེ་གྱོན་ན་གི་མི་དེ་གཅིག་ལབ་ཀྱི་ཡོད་ན་མི་ཆེད་ལས་རྒྱག་གི་ཡོད་ན་ལབ་ཡ་ཞིག་ད་དེ་སྟབས་ཡ་ནས། ཕྱི་རྒྱལ་དུ་བ་ཡིན་ན་ད་བོད་པ་ཐུག་ན་ཡང་བོད་པ་ཁ་ཤས་འོ་འདྲ་འདུག་ཨ། རྒྱབ་ལོགས་ལ་བཤད་དེ་ཡི་ད་འཛོམས་ས་འདུག་ཨ་ལ། ཡིན་ནའི་ད་ཕྱི་རྒྱལ་ནང་ལོགས་ལ་འོ་འདི་ཅེས་མི་འདུག་ཨ། འོ་འདི་ང་དཔེ་ཡག་པོ་མཐོང་གི་འདུག་དྲང་པོ་ཤོད། ག་ཅི་ན་ན། དུག་ལོག་འདི་སོ་སོ་དོན་དག་གྱོན་དགོས་རེད་ཡ། སྤྱིར་བཏང་གི་རེད། ད་དུག་ལོག་ག་རེ་གྱོན་གྱི་ཡོད་ན་ཁྱེད་རང་དུག་ལོག་འདི་གྱོན། དཔེར་ན་ང་ད་ལྟ་འདི་ཕྱུ་པ་གྱོན། ད་ང་ཚོ་མཚམས་མཚམས་འཁྲུངས་སྐར་དང་དེ་འདྲའི་བོད་པ་འཛོམས་ས་ཕྱུ་པ་གྱོན་འགྲོ་དུས་ཕྱུ་པ་སྙིང་རྗེ་མོ་འུ་ཅུ་མེ་ཅིང་འགྲོ་གྱོན་འགྲོ་ན། ང་ར་ང་མི་དེ་ང་སྙིང་རྗེ་མོ་མཐོང་ཆོག་བསམ་ནས་གྱོན་དགོས་མ་རེད། ད་སོ་སོ་སོ་སྙིང་རྗེ་མོ་ཤེལ་སྒོ་ལ་ལྟ་དུས་སྙིང་རྗེ་མོ་མཐོང་དུས་མི་དཀྱིལ་ལ་འགྲོ་ནས་སོ་སོ་སྐྱིད་པོ་འགྲོ་ཅིག་ད་ངེད་ཀྱི་བསམ་ཚུལ་འོ་འདི་རེད་ཡ། ལྟ་བ་འགྲོ་ཅིག་མ་སོང་ནས་དུག་ལོག་གྱོན་ར་བ། ཁྱེད་རང་ཚོ་མ་གྱོན་མཁན་དེ་ཚོར་ད་དམིགས་བསལ་གྱི་ཁ་ཤས་མཚམས་མཚམས་ད་ར་སྙིང་རྗེ་དོ་སྣང་མེད་སྐྱོ་སྣང་མེད་འགྲོ། ཡང་ཁ་ཤས་སྣང་མེད་འགྲོ་འགྲོ་ནས་སོ་སོ་སྐྱིད་པོ་ཡོད་ན་འགྲིག་གོ་ར། ད་ཁྱོད་རང་མིས་ཁྱོད་དུག་ལོག་ཡག་པོ་གྱོན་མི་འདུག་ལབ་ནས་སོ་སོ་གྱོན་ད་དེ་འདྲ་བྱེད་ན་ཡང་འོ་འདི་ག་དུས་ཡིན་ན་ནོར་གོ་རེད་ཡ། དུག་ལོག་ཡག་པོ་གྱོན་ཡ་དེ་མི་ཆེད་དུ་མེད་པ་ཅིག་དཔེར་ན་ང་ཚོ་ཕྱི་རྒྱལ་ཁག་འགྲོ་ཡིན་ན་ཨོ་ཁེ་ང་དུག་ལོག་སྙིང་རྗེ་མོ་ཞིག་གྱོན་ནས་འགྲོ་ན་དེ་ནས་མར་འགྲོ་ན་མི་ངོ་ཤེས་པ་ག་ཚོད་ཐུག་རེད། མཚམས་མཚམས་ཁྱོད་རང་ཅིག་ཐུག་མ་རེད། མང་ཆེ་བརྒྱ་ཆ་90་མི་ཐུག་མ་རེད། ངོ་མ་ཤེས་རྒྱུ་ཀྱང་ངོ་མ་ཤེས་རྒྱུ་གི་ཁྱོད་ཨ་ཁྱོད་དུག་ལོག་སྙིང་རྗེ་མོ་གྱོན་ཤག་སྡུག་ཅག་གྱོན་ཤག་སུས་ཁྱོད་ལ་འགྲེལ་བཤད་རྒྱག་གི་རེད། རྒྱག་མ་རེད་ཨ། དེ་ནང་བཞིན་ད་བོད་པ་འཛོམས་ས་འགྲོ་ཡིན་ན་ཨོ་ཁེ་བོད་པ་མང་པོ་ཡོད་ལབ་ན་གཅིག་ཡིན་པ་བྱས་བྱས། དེ་མིན་པ་བྱས་ན་བོད་པ་འཛོམས་འཛོམས་འཛོམས་དམིགས་བསལ་ཕྱི་རྒྱལ་ཁག་ཡིན་ན་བོད་པ་འཛོམས་འཛོམས་ག་ཚོད་ཡོད་རེད། ལོ་ལོ་ཟླ་བ་ཟླ་བ་ལ་ཐེངས་མ་གཅིག་གཉིས་རེད། འོ་འདི་པོ་དང་ཁྱོད་དུག་ལོག་གྱོན་ཨིན་ཞེས་སྐྱིད་པོ་ཕྱིན་ནས་མི་འདུག་ཨ་ནི། དེ་མིན་པ་བྱས་ནས་ནམ་རྒྱུན་དུས་རྟག་ཏུ་དེ་འདྲའི་གྱོན་དུས་ཁྱོད་རང་མིའི་དོན་དག་གྱོན་གྱི་ཡོད་མ་བསམ་ར། སོ་སོ་སོ་གྱོན་གྱི་ཡོད་བསམ། སོ་སོ་སྐྱིད་པོ་དང་སོ་སོ་ཀོན་ཕི་ཌེན་སླེབས་ཡ་ཆེད་དུ། ད་རང་ང་ཚོ་ནམ་རྒྱུན་དེ་འདྲའི་དུག་ལོག་སྙིང་རྗེ་མོ་སོ་སོ་བསམ་པ་དེ་གྱོན་སོ་སོ་ཨིན་ཞེས་ནས་འགྲོ་ན་ཕྱི་ལོགས་ངོ་ཤེས་པ་སུ་གཅིག་ཐུག་གོ་མ་རེད། ད་དེ་སོ་སོ་སྐྱིད་པོ་ཡོད་ར་ཡ། སོ་སོ་དོན་དག་བྱེད་ཀྱི་ཡོད་བསམ་ར། ག་དུས་ཡིན་ནའི་འོ་འདི་ལབ་ཡིན་པ། ཨ་ནི་ད་ལྟ་མ་བྱེད་ཀྱི་མི་འདུག་ལབ་མཁན་ཀམ་པི་ལེན་ལེན་མཁན་ཚོ་མི་བྱེད། ད་འོ་འདི་ཡིན་ན་ཡང་ཁྱོད་རང་ད་འོ་འདི་གཅིག་འོ་འདི་ག་ལབ་ན་འདི་ཁྱོད་རང་ཡ་མཚམས་མཚམས་ཁྱོ་ག་གི་མེད་ནས་འོ་འདི་སྟོན་དགོས་རེད། ད་མི་མཉམ་དུ་སྟོན་ནས་འགྲོ་ན་དཔེར་ན་ང་ཁྱོ་ག་མཉམ་དུ་དེ་རིང་ང་གཉིས་ཁ་ལག་ཟ་ག་ཟ་ཁང་གཅིག་ལ་འགྲོ་གི་ཡོད་ན་ད་ང་རང་བསམ་པ་དེ་གྱོན་ཡང་ཁྱོ་ག་ནང་ནམ་འཇམ་ད་དེ་ཊི་ཤར་ནང་ག་ཅིག་ནང་ལ་ག་འདྲས་བདེ་བ་དེ་རང་འཇགས་འགྲོ་ན་ཨོ་ང་ཡ་ཏིས་སྟབས་མ་བདེ་བ་ཡོང་གི་ར། ག་ཅི་ན་ན་ང་རང་སི་སང་ངའི་སྐྱིད་པོ་བྱེད་ནི་ཡང་ཕར་ཕྱོགས་དེ་འདྲ་ཁྱོད་འདྲ་མ་བྱེད་ཡ། དུག་ལོག་གཞན་པ་དེ་གྱོན་ལབ་ནས་ཡང་ཁ་ཤས་ཨུ་ཚུགས་རྒྱག་ནས་གྱོན་རོགས་བྱེད་ཀྱི་མི་འདུག་འོ་འདྲ་ལབ་ཀྱི་འདུག་ཡ། འོ་འདི་ཚོ་ཡིན་ན་ཡང་ཉི་མ་གཅིག་བྱེད་ད་ར། སོ་སོ་ནམ་རྒྱུན་མ་བྱེད་ཀྱང་ཉི་མ་གཅིག་སོ་སོའི་ཕི་རེཤ་བྱེད་དུག་ལོག་ཚོ་ཏིས་ནམ་རྒྱུན་དང་མ་འདྲ་འགྲོ་གྱོན་ནས་རྒྱུ་ད་ཁྱོད་རང་ཕྱི་ལོགས་ལ་ཡིན་ནས་ཏིས་ལོགས་ཀ་ཅིག་ཚོར་བ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ད་ལྟ་མ་བྱེད་མཁན་འདི་ཚོ་ལབ་ཀྱི་ཡོད་ད་ར། སོ་སོ་སི་སང་ངེ་འགྲོ་ཏིས་ཁྱོད་རང་ཚོར་བ་ལོགས་ཀ་ཞིག་སླེབས་ཀྱི་རེད། འོ་ན་འོ་ར་ནམ་རྒྱུན་དང་ཉི་མ་རྟག་པར་གཅིག་ནང་བཞིན་མིན་པ་ཅན་ཨ་རང་སོ་སོ་སྐྱེ་དམན་ཡིན་ན་ཁྱོ་ག་ཡིན་ན་ཁོ་རོགས་པ་དེ་དགའ་གི་ར། སོ་སོ་བསམ་རྒྱུ་གཉིས་ཀ་མཉམ་དུ་སྐྱིད་པོ་འགྲོ་ཡོད། སོ་སོ་འདྲ་བོ་འགྲོ་ཡོད་ན་སྐྱིད་པོ་འདུག་ཨ་ཡ། འོ་འདི་བྱས་ན་ནི་ཨ་ནི་ག་ལ་བར་ད་དུག་ལོག་དེ་གལ་ཆེན་པོ་ང་ཐོན་ད་དངོས་གནས་དུག་ལོག་དེ་བརྒྱ་ཆ་90་ང་གལ་ཆེན་པོ་མཐོང་གི་འདུག་ར། མི་ཕྱི་ལོགས་ལ་མཐོང་སྟངས་དང་ག་རེ་ཡིན་ནའི་དཔེར་ན་ཆ་བཞག་ན་ད་ཁྱོད་རང་དགའ་བོ་བྱེད་མཁན་ཅིག་ཡིན་ནའི་ཐེངས་མ་དང་པོ་ཁྱོད་དུག་ལོག་ཞེ་དྲག་ཚ་བོ་ཅིག་གྱོན་ནས་ཁྱོད་ཌེ་ཊིང་སླེབས་ཀྱི་ཡོད་ན། སླེབས་ཀྱི་མ་རེད་བ། སླེབས་ཀྱི་ཡོད་ནའི་ཕར་ཕྱོགས་ཁྱོད་རང་ཐུག་མཁན་དེ་དང་པོ་མཐོང་དུས་ནས་ཁོ་རང་ཞེ་དྲག་ཚ་བོ་ཞིག་མཐོང་ན་ད་དཔེ་ཉུང་ཉུང་རེད་བསམ་གྱི་འདུག་ཨ། ད་སྤྱིར་བཏང་གི་དགའ་ཡ་ལབ་ཡ་དེ་ད་གཤིབ་ནས་དེ་འདྲའི་བརྩེ་བ་སླེབས་ན་དགའ་བོ་ཅིག་ཆང་ས་རྒྱག་མཁན་མང་པོ་ཡོད་རེད་ཡོད། ད་དེ་ད་ཡིན་པ་ཅིག་ཡིན་ནའི་དང་པོ་མཐོང་དུས་ད་ཁྱོད་རང་དུག་ལོག་དེ་ཚོ་ཞེ་དྲག་ཚ་བོ་ཚོགས་དེ་རེད་མགོ་དེ་ཚོ་ཟིང་འགྲོ་འགྲོ་ན། དཔེ་ད་ག་ལ་བར་དང་པོ་ད་མཐོང་བ་ད་ཨ་འདི་རྣ་བ་འགྲོ་ཡ་འགྲོ་ད་དཔེ་ཁག་པོ་རེད་བསམ་གྱི་འདུག་འོ་འདི་བཞིན་ང་ཚོ་རྐང་ཚོ་ནས་ཅུ་རི་རི་བྱས་ནས་འགྲོ་ཡ་ད་ད་ར་མི་མཐོང་ཡ་མཐོང་སྟངས་ཡ་གལ་ཆེན་པོ་མ་རེད་ལབ་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ད་ལྟ་ཆུང་ཆུང་འགྲོ་ཡིན་ན་ང་ཚོ་ད་ལྟ་ལས་ཀ་འཚོལ་ག་ད་ཨིན་ཊར་བིའུ་དེ་ཚོ་འགྲོ་དུས་རྐང་བཙུགས་ནས་དུག་ལོག་ག་ལ་རི་སི་པེག་ཊི་ཡིན་ལབ་ནས་འོ་འཇུ་གླིང་ཚའི་ཡི་གེ་གྱོན། བུ་མོ་ཡིན་ན་མེག་ཨབ་ཏིས་ཞུ་གར་པོ་མེད་པ་བྱས་ནས་ཏིས་མེག་ཨབ་བྱུག་ཡ་དེ་དཔེ་གལ་ཆེན་པོ་རེད་ལབ། འོ་ད་ཨིན་ཊར་བིའུ་དེ་འདྲ་འགྲོ་མཁན་ཡིན་ན་ད་ཧ་གོ་གི་ར། མེག་ཨབ་ཅེས་མེད་རྒྱུ་དེ་འདྲ་འགྲོ་ན་ཕར་ཕྱོགས་ལ་རི་སི་པེག་ཊི་མེད་ལབ། འོ་ར་འོ་འདྲ་འགྲོ་ད། ཡང་ཁ་ཤས་མེག་ཨབ་ཅིག་མ་བྱུག་མཁན་ཡོད་རེད། འོ་འདི་འདྲས་འགྲོ་མཁན་ཡོད་རེད། ད་སྤྱིར་བཏང་གི་ད་འདི་འདྲས་གང་འདྲས་པོ་རོ་ཕེ་ཤ་ནལ་གང་འགྲོ་ན་འོ་འདྲས་ལབ་ཀྱི་འདུག་ཡ། འོ་འདི་བྱས་ནས་ད་ག་ལ་བར་སོ་སོའི་འདི་དབྱིངས་ཁྲ་ཁྲ་པོ་ར་གཅིག་པུ་མི་དོན་དག་མིན་པ་ཞིག་སོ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 འི་ཀོན་ཕི་ཌེན་སླེབས་ཡ་དང་འོ་འདྲས་འགྲོ་ཞིག་ར། ད་ཡང་ཁ་ཤས་མ་བྱེད་མཁན། ད་ཡང་ཁོ་ཅིག་བྱེད་ཀྱི་མི་འདུག་ལ་ཉི་མ་རྟག་པར་ཁོ་ལ་ཨུ་ཚུགས་རྒྱག་བསྡད་ནས་ཡང་སྙིང་རྗེ་འོ་འདི་སྐྱིད་པོ་ཡོང་གི་མ་རེད། ཁ་ཅིག་ནས་ཡང་འདི་དོན་དག་ལས་ད་ལྟ་གང་ལ་ལབ་པ་ནང་བཞིན་འོ་འདྲའི་དོན་དག་ང་གཉིས་རྩེད་མང་པོ་ཞུ་འདི་ལབ་ཀྱི་འདུག་ཡ། འོ་འདི་འདྲ་བོ་རེད། འོ་འདི་བྱས་ནས་ཨ་ནི་ཡང་ཁ་ཤས་འོ་འདྲ་འདུག་དཔེར་ན་ད་ལྟ་ཁ་ཤས་ཀྱིས་ལབ་ཀྱི་འདུག་དུག་ལོག་གང་སོ་སོ་ཞུ་ད་ཡང་བོད་པ་ནང་ལོགས་ལ་འོ་འདི་ཡོད་རེད། ད་ལབ་ཀྱི་འདུག་ག་རེ་བེང་བེ་ལེན་སི་ཡོད་མ་རེད། ད་ཕྱི་ལོགས་ལ་སྟོན་ཡ་དགའ་ཅིག་ཡོད་ལབ་ཀྱི་རེད། འོ་འདི་ད་ཁྱེད་རང་ཚོ་འོ་འདི་སོ་སོ་བསམ་བློ་ཞིག་བཏང་ད་ར། ཁྱེད་རང་ག་རེ་བསམ་གི་འདུག་ཁྱོད་བེང་དངུལ་ཁང་ནང་ལ་ད་པེ་ཤ་འབུམ་1་ཡོད་རེད། ད་ཁྱོད་རང་དུག་ལོག་ཕྱི་ལོགས་ལ་བད་ཁོ་ར་ལང་ངེ་ལིང་ངེ་འགྲོ་འདྲ་འདི་འདྲ་ད་ཡག་པོ་མ་གྱོན་ནས་འགྲོ་གོ་རེད། ཁྱོད་མི་གི་མི་འོ་འདྲ་གྱོན་མཁན་གཅིག་ཡོད་རེད་ཡ། གཅིག་ཁོ་སྦ་ཁུག་ནང་ལ་ད་བེང་བེ་ལེན་སི་དེ་འདྲས་ད་དངུལ་ཁང་ནང་ལ་པེ་ཤ་ཞེ་པོ་ད་ཡོད་མ་རེད། ཡིན་ནའི་ཕྱི་ལོགས་འགྲོ་དུས་ཅུ་རེ་རེ་ཅིག་གྱོན་སོ་སོ་ཧྲ་ཏག་ཏག་ཅིག་འགྲོ་གོ། འོ་འདི་རང་གཉིས་མཉམ་དུ་འགྲོ་ན་ཁྱོད་རང་དང་པོ་མཐོང་དུས་མི་མཐོང་སྟངས་ལ་སུ་ག་ལ་བར་ད་འདི་གི་མི་ཚེ་འདི་སྐྱིད་མདོག་ཁ་པོ་འདུག་ད་འདི་གི་མི་ཚེ་དེ་འདྲས་འགྲོ་ཞིག་འདུག་མི་གི་མི་མཐོང་སྟངས་ཁོ་རང་ལ་ཁྱོད་རང་ག་འདྲས་འགྲོ་ཞིག་མཐོང་གི་འདུག་ར། སོ་སོ་བསམ་བློ་བཏང་ད། ར། འོ་འདི་བཞིན་བེང་བེ་ལེན་སི་གལ་ཆེན་པོ་རེད། ཡིན་ནའི་བེང་བེ་ལེན་སི་བཅུག་ཤག་ཁྱོད་རང་སོ་སོ་བསམ་པ་དེ་མ་བྱེད་ན་ཆོ་ཡོད་མ་རེད། ཡང་འདི་ལ་དེ་བེང་བེ་ལེན་སི་ཞེ་དྲག་མེད་ནས་ཞེ་པོ་ཅིག་བེད་དེ་མིང་ཡོད་རྒྱུ་ཕ་ད་ཚང་མ་བྷི་རེན་ཌེཌ་དགོས་ཡོད་ལབ་ན་ཡང་འདི་སྟོན་ཏེ་འདི་ལ་འོ་མ་ད་སྤྱིར་བཏང་གི་དུག་ལོག་ལ་དེ་ཡིན་གཅིག་མིན་གཅིག་མིང་ཡོད་རྒྱུ་དགོས་མ་རེད་ཡ། སོ་སོ་གི་བསམ་པ་དེ་ཡོད་དེ་ཅུ་རེ་རེ་འགྲོ་ཅིང་ཚོན་ཁྲ་ཡ་མ་ཏག་ཏག་འགྲོ་རྒྱུ་ད་ག་ལ་བར་ད་སོ་སོ་མཐོང་དུས་ཅ་ཏ་ཅུ་རེ་འགྲོ་ལ་ཡ་ང་ཚོ་འོ་འདྲ་འགྲོ་ཅིག་དགོས་ཀྱི་རེད་བསམ་གི་འདུག་ར། འོ་འདི་ངས་གལ་ཆེན་པོ་རེད་ཤག་བསམ་གི་འདུག་འོ་འདི་ནི་ཁ་སང་ང་ཚོ་རོགས་པ་འདྲ་མཉམ་བསྡད་དུས་དེ་འོ་འདྲ་མང་པོ་ཡིན་ལབ་ཀྱི་འདུག་ཡ། འོ་དུག་ལོག་དེ་འདྲ་ཕྱི་ལོགས་འགྲོ་དུས་དངོས་གནས་བྱས་ན་ཅུ་རེ་རེ་འགྲོ་ན་ཡག་པོ་འདུག་ཡ། ཡིན་ན་ངའི་ཁྱོ་ག་ཡོད་མ་རེད། ངའི་སྐྱེ་དམན་ཡོད་མ་རེད། ད་སྐྱེ་དམན་ད་མང་ཆེ་འགྲོ་ཅིག་དུག་ལོག་སྒང་ལ་ད་ཏིས་སྐྱེ་དམན་ལ་དེ་ཁྲ་ཁྲ་སིང་སིང་ཏིས་དགའ་འགྲོ་ཅིག་ད་ཡོད་རེད། ད་ཁ་ཤས་ད་ཡང་དེ་འདྲ་ཞེ་དྲག་དོ་སྣང་མི་འདུག་ཡ། ཡིན་ནའི་ད། ཁྱོ་ག་མང་ཆེ་ད་འོ་འདྲ་འགྲོ་འདུག་འོ་འདྲ་ལབ་ཀྱི་འདུག་ཡ། ཁ་ཤས་ཀྱིས་འོ་འདི་དམིགས་བསལ་གྱི་ཁྱོ་ག་དེ་ཚོ་ཁྱོད་རང་ཚོ་དེ་འདྲ་བྱེད་ཀྱི་མེད་ན་ད་ར་ད་ར་ཉི་མ་རྟག་པར་དེ་འདྲ་བྱེད་དེ་འོང་མ་ར། ཡིན་ནའི་ད་ཁྱེད་རང་མཚམས་མཚམས་སྐྱེ་དམན་མཉམ་དུ་ཕྱི་ལོགས་འགྲོ་དང་ཟ་ཁང་འགྲོ་ད་ད་བོད་པ་ཟ་ཁང་འགྲོ་མཁན་ཏིས་ཉུང་ཉུང་འདུག་ཡ། ད་ཟ་ཁང་འགྲོ་གི་མེད་ན་ཕྱི་ལོགས་ལ་ཤོ་པིང་འགྲོ་དང་ཤོ་པིང་མོལ་འགྲོ་ལ་འགྲོ་དུས་ཉི་མ་གཅིག་དུག་ལོག་དེ་ཚོ་ཏིས་ཅུ་རེ་རེ་འགྲོ་ཁྱོད་མོ་མཉམ་དུ་འགྲོ་ནས་མོ་ཡ་སྐྱིད་པོ་རེད་སྙིང་རྗེ་ཡོད། སོ་སོ་འདྲ་བསམ་མཁན་དེ་ཡིན་ན་ད་ར། འོ་འདི་བྱས་ནས་ཨ་ནི་ཡང་གཉིས་ཀ་སྐྱིད་པོ་ཡོད་ན་ཕར་ཕྱི་ལོགས་ཐོན་ནས་སྐྱིད་པོ་འདུག་ཡ། ཕྱི་ལོགས་ནང་ལ་ཡོད་ནས་སྐྱིད་པོ། ཕྱི་ལོགས་འགྲོ་ནས་སྐྱིད་པོ། འོ་འདི་ད་ནང་ལ་གཉིས་ཀ་སྐྱིད་པོ་ཕྱིན་ཏེ་ཡང་ཕྱི་ལོགས་འགྲོ་ག་ལ་མོ་དུག་ལོག་ཐོན་ད་འགྲིག་མ་འགྲིག་རླུང་ལངས་ཕྱི་ལོགས་ཐོན་ན་ཆོ་མི་འདུག་ཡ། འོ་ནི་བྱས་ན་འོ་འདྲ་འགྲོ་བྱེད་རེད། ཨ་ནི་འོ་འདི་ཁྱེད་རང་ཚོ་ག་རེ་བསམ་གི་འདུག་ར། ཕྱི་ལོགས་ལ་ད་དུག་ལོག་ལ་ཡ་དེ་མི་དཀྱིལ་ལ་འགྲོ་དུས་དེ་འདྲའི་གྱོན་ཡ་གལ་ཆེན་པོ་རེད་ཤག་ཡང་དུག་ལོག་ཞེ་པོ་གལ་ཆེན་པོ་མ་རེད། གང་ཡིན་པ་དེ་འགྲོ་ཤག་ན་འགྲིག་གི་རེད་ལབ་ཡ་འགྲིག་གི་འདུག་ཡང་ཁྱེད་རང་གི་དུག་ལོག་གྱོན་དེ་འདྲའི་མི་གཅིག་ལབ་ཀྱི་རེད་ལབ་ནས་འོ་འདི་ལ་དཔག་པའི་སོ་སོ་གྱོན་གྱི་ཡོད། ཡང་མེད་ན་དུག་ལོག་དེ་སོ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 ་དོན་དག་གྱོན་གྱི་ཡོད། འོ་འདི་ཁྱེད་ཚོ་སོ་སོ་བསམ་བློ་བཏང་ད་ར། འོ་འདི་བྱས་ན་ཁྱེད་རང་སྤྱིར་བཏང་གི་རེད། ད་དུག་ལོག་ག་རེ་གྱོན་ནས་ཁྱེད་རང་མི་གིས་འདི་མཐོང་གི་རེད་ཕ་གིས་མཐོང་གི་རེད་ལབ་ནས་གྱོན་ན་ནི་ཡོད། ཨ་ནི་ཁྱེད་རང་ག་དུས་ཡིན་ན་ཁྱེད་རང་སྐྱིད་པོ་བྱུང་གི་མ་རེད་ཡོད། འདི་ང་རང་གི་བསམ་ཚུལ་རེད། ད་ག་ཅི་ལབ་ན་ར་ད་མི་དོན་མི་འཛོམས་ད་བོད་པ་འཛོམས་ས་ཡིན་པ་ཤེས་ས། བོད་པ་འཛོམས་ས་ལ་གཅིག་འགྲོ་ན་ཁྱེད་རང་ཕྱུ་པ་ཅིག་གྱོན་ན་འོ་འདྲ་འགྲོ་ཞིག་རེད་པོ། ད་གཞན་པ་ནམ་རྒྱུན་ནས་ད་དུས་རྟག་ཏུ་ཁྱེད་རང་འགྲོ་བསྡད་དུས་ཨ་ནི་ར་ཨ་ནི་མི་ངོ་ཤེས་པ་ཐུག་མ་ར། ཨ་ནི་གོ་མི་ཐུག་མི་འདུག་ལ་ཁྱོད་དུག་ལོག་རྟག་པར་འདྲ་ཚ་རོ་གྱོན་ནས་འགྲོ་བསྡད་ན། ཕྱི་རྒྱལ་ལུང་པ་ཡིན་ན་དམིགས་བསལ་གྱི་མི་བོད་པ་རྟག་པར་ཐུག་དེ་དཔེ་དཀོན་པོ་རེད། ད་ཁྱེད་རང་དུག་ལོག་གཟབ་སྤྲོས་འགྲོ་རྒྱ་མིན་ག་ལ་བ་ཅུ་རེ་རེ་འདྲ་སོ་སོ་འགྲོ་ཡ་དུས་ཚོད་མི་འདུག་ཨ་ནི། འགྲོ་ས་རག་གི་མི་འདུག་ཨ་ནི་འདི་ལ་དུས་ར་འོ་འདི་མིན་པ་བྱས་མི་ཡིས་མཐོང་གི་རེད། ད་ཡང་མཚམས་མཚམས་དུག་ལོག་འདི་གྱོན་སྙིང་བྲོ་ཕ་གི་གྱོན་སྙིང་བྲོ་ནས་ཡང་མི་གཅིག་འདི་མིན་པ་བྱས་སོ་སོ་ག་རེ་གྱོན་སྙིང་བྲོ་བ་དང་གྱོན། ག་རེ་བྱེད་སྙིང་བྲོ་བ་དང་བྱེད་རེད་བ། འདི་གིས་ཁྱོད་རང་སྐྱིད་པོ་བཟོ་གི་ཡོད་ན་རེད། ད་སོ་སོ་སྐྱིད་པོ་བཟོ་གི་ཡོད་ན་འགྲིག་གི་རེད་བསམ་གི་འདུག་ངས་འདི། གལ་སྲིད་ཁྱོད་རང་དུག་ལོག་འགྲོ་དཔེར་ན་ད་དེང་སང་དུག་ལོག་ལུག་ལུག་འགྲོ་གྱོན་གི་འདུག་ཨ་ཡ། གོས་ཐུང་ཁ་ཆེན་པོ་ལུག་ལུག་ཅིག་ཁྱོད་རང་དགའ་གི་ཡོད་ན་ཁྱོད་རང་གྱོན་ན་འགྲོ་བ། མི་ཕལ་ཆེར་ཨ་ཀྱེ་ཁོ་དུག་ལོག་འདི་ལུག་གོས་ཐུང་ལུག་ལུག་འདི་ཁོ་ལ་ལེན་པོ་མི་འདུག་ཨ། ཁོ་རང་ཚོ་བསམ་ནས་འདི་ཁོ་རང་ཚོ་རེད། ཁྱོད་རང་བདེ་པོ་ཡོད་ན་ཁྱོད་རང་འགྲིག་གོ། ཁྱོད་རང་འདི་གྱོན་ནས་ཨ་ང་འདི་དུག་ལོག་གོས་ཐུང་ལུག་ལུག་འདི་ན་ང་རང་སྙིང་རྗེ་མོ་མཐོང་གི་འདུག་བསམ་ན་ཁྱོད་རང་སོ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 ་སྐྱིད་པོ་བྱུང་ན་འགྲིག་གོ་མ་རེད། དམིགས་བསལ་གྱི་ད་ལྟ་ད་ཁྱེད་རང་ཚོ་ཁ་ཤས་ཧ་ད་གོ་གི་ཡོད་ཀྱི་རེད། ད་ལྟ་འདི་ག་རེ་ཨིན་ཇི་སྐྱེ་དམན་ཅིག་ཤེས་ཀྱི་འདུག་མོ། ནང་ལ་ཡིན་ནའི་རེད། ད་ར་ཁྱེད་རང་སོ་སོ་སོ་ནང་ལ་ཡིན་ནའི་ནང་ང་ཚོ་ཤེལ་སྒོ་ལྟ་གི་ཡོད་པ་ནམ་རྒྱུན། གདོང་པ་བཀྲུས་ཤེལ་སྒོ་ལྟ། ཤེལ་སྒོ་ག་དུས་ཡིན་ནའི་ཤེལ་སྒོ་ཝམ་ད་ཤེལ་སྒོ་ལ་སྣ་ཁ་འདྲ་མི་འདྲ་འདུག་དཔེར་ན་ང་ཚོ་ད་ལྟ་ག་རེ་ས་ལུན་འདི་འདྲའི་འགྲོ་གི་དང་མེ་ཀབ་འདི་ག་མེ་ཀབ་བྱུག་ས་འགྲོ་དམིགས་བསལ་གྱི་མེ་ཀབ་ཨར་ཊིསི་ག་ཅི་འགྲོ་དང་ཨ་ནི་ད་ལྟ་སྐྲ་གཏུབ་ས་དང་འདི་འདྲའི་ཚོང་ཁང་ད་ལྟ་མེ་ཀབ་བཙོང་ས་ཡི་ཚོང་ཁང་ཤེལ་སྒོ་དང་ཚོང་ཁང་ནང་ལོགས་ཀྱི་གློག་དེ་ཚོ་ལྟ་ད་ར་ཁྱེད་རང་ཡར་འཛུལ་དུས་སོ་སོ་སོ་ཕ་གི་ནང་ལ་གཙང་མ་འགྲོ་ཤམ་ཐབས་དེ་ཚོ་གཙང་མ་འགྲོ་སྙིང་རྗེ་མོ་འགྲོ་མཐོང་གི་རེད་ཁྱེད་རང་ཚོ་ལྟ་ད་ར། འོ་འདི་ག་ཟེར་ན་འདི་ཤེལ་སྒོ་འདི་ཁོ་རང་གི་ཏིས་ང་ཚོ་མ་སོན་ཨི་ཕེག་འགྲོ་བྲིས་འདུག་ཡང་འོ་འདྲ་ཏིས་གཙང་ཏེ་རེ་འགྲོ་མཐོང་ཡ་འདི་ཤེལ་སྒོ་ཁོ་རང་གི་མཐོང་གི་རེད། འོ་འདི་ཕྱིན་ན་ད་ལྟ་སྐྱེ་དམན་ཅིག་མོ་ཡི་ལབ་ཀྱི་འདུག་ཡ་འདྲ་སོ་སོ་ནང་ལ་ག་དུས་ནས་ཤེལ་སྒོ་ཝམ་འདི་གར་ལས་ད་ག་ཅི་ན་ཁྱེད་རང་ཞོགས་ཀས་ཡར་ལངས་དུས་ཤེལ་སྒོ་མཐོང་དུས་སོ་སོ་སོ་ཏིས་གཙང་མ་སྙིང་རྗེ་མོ་མཐོང་ན་འདི་སོ་སོ་གི་མི་ཚེ་གཅིག་ཡིན་ནའི་ཆུ་ཚོད་གཅིག་ཡིན་ནའི་ཡིན་ནའི་ཁྱོད་རང་འདི་སེམས་པ་འདི་སྐྱིད་པ་ཡོང་གི་རེད་ལབ་ནི་ཡ། ད་འདི་སོ་སོའི་ཆེད་དུ་ལབ་འོར་ད་ཁྱོད་ནང་ལ་ཤེལ་སྒོ་སོ་སོ་སྙིང་རྗེ་མོ་དང་སོ་སོ་ཁྱོད་རང་བུ་དང་མི་གཞན་པ་ལྟ་ག་ཡོང་མ་ར་ཡ། འོ་འདི་བཞིན་མི་ཆེད་དུ་མེད་པ་བྱས་སོ་སོ་ནང་ལ་ཤེལ་སྒོ་འོང་འདྲེ་དགའ་ཞོགས་ཀས་སོ་སོ་ཡར་ལངས་དུས་སོ་སོ་ཅུ་རེ་རེ་ར་ད་སོ་སོ་ཡི་ཞུ་ཉི་མ་རྟག་པ་མཚམས་མཚམས་ང་ཚོ་འདི་ལྟ་དུས་གདོང་པ་ལ་གཅིག་ཞེད་སྣང་ཚ་པོ་དང་འདི་འདྲ་བྱུང་ཡོད་ན་ད་དམིགས་བསལ་སྐྱེ་དམན་འགྲོ་ཡོད་ན་ར་ཨ་ནི་འདི་འདྲ་དོ་སྣང་ཡོད་མཁན་འདི་ཚོ་ཡིན་ན་ད་འདི་ལྟ་དུས་གཅིག་ཆ་ཤས་ཞེད་སྣང་ཚ་པོ་ཆ་ཤས་ལབ་དུས། གཅིག་འདུག་ཨ། ཁ་ཤས་ཡང་འདི་འདྲའི་ཐོག་ལ་ཡང་དཔེ་ཨིན་ཀོན་ཤིས་ལེན་མཁན་འདྲ་འདུག་ཨ། སོ་སོ་སོ་དེས་ཁ་ལོ་ཨ་ང་དེ་རིང་ཤམ་ཐབས་འདྲ་ཆ་ཤས་འདྲ་ལབ་མཁན་ཡང་མི་སོ་སོ་འདྲ་འདུག་ཨ། མི་ཁ་ཤས་སྙིང་རྗེ་སྐྱེ་དམན་ཚོ་ཡང་ཨ་ནི་ཁ་ཤས་སྐྱེ་དམན་གཅིག་ཨ་ཁྱོད་གདོང་གཅིག་བྱེད་ཤ་གཉིས་བྱེད་ཤ་ལབ་ར་ཨ་ནི་སོ་སོ་སོ་ཀོན་ཕི་ཌེན་མེད་རྒྱུ་ཆ་འོ་འདྲ་འདུག་ཨ། འོ་འདི་འདྲ་འགྲོ་མེན་པ་ཕྱིན་སོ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 ་མཐོང་དུས་སོ་སོ་དེས་ཡག་པོ་མཐོང་ན་སོ་སོ་ཡི་སྐྱིད་པོ་ལབ་ཡ་ཞིག་ད། འོ་འདི་འགྲོ་ད་ངེད་ཀྱི་ལས་གཙོ་བོ་ག་རེ་ཡིན་ལབ་ན་འོ་འདི་བཞིན་ག་རེ་བྱེད་ནས་སོ་སོ་དོན་དག་ཡོད་ཨ་ནི་ཕྱི་ལོགས་ཀྱི་ག་ལབ་རེད་ད། ཕྱི་ལོགས་ཀྱི་མཐོང་སྟངས་ཨེ་པེ་རེན་སི་དེ་ང་ནི་གལ་ཆེན་པོ་མཐོང་གི་འདུག་ར། དྲང་པོ་ཤོད་པ་ཡིན་ནའི་ད་ཡང་མི་ཚང་མ་སོ་སོ་སོ་ལོགས་ཀ་རེ་ཡོད། འོ་འདི་བྱེད་ནས་ཨ་ནི་ཡང་ཁྱོད་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་འགྲོ་ཡིན་ན་འོ་འདྲ་ད་ཅིག་མ་བྱེད་ངས་དེ་འདྲའི་བར་ལ་མང་པོ་ཡོང་གི་འདུག་ལབ་དུས་ངས་དེ་ཁྱུག་ཙམ་ཞིག་ལབ་བཞག་ན་བསམ་སི་ར། འོ་འདི་བྱེད་ནས་ཨ་ནི་མ་བྱེད་ངས་དེ་ཚོ་ཨ་ནི་ཉི་མ་གཅིག་ཁྱོད་རང་སྐྱེ་དམན་ཡིན་ནའི་འདྲ་ཁྱོ་ག་ཡིན་ནའི་འདྲ་འོ་འདི་གི་ལྭ་བ་འདྲ་བོ་དུག་ལོག་ཅིག་གྱོན་ནས་ཁྱོད་རང་ནི་ཕྱི་ལོགས་མཉམ་དུ་ཅིག་རྒྱུག་ད་རེད་བ། ཏིས་མ་འདྲ་སྐྱིད་པོ་ཡོད་རུང་ནས་འོ་འདི་བྱས་ནས་ཁ་ཅིག་ན་ན་འདི་སོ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 ་སྐྱིད་པོ་བཟོ་གི་ཡོད་ན་སོ་སོ་འདི་ཉི་མ་འདི་ག་ཅིག་འགྲུབ་ར་མ་རེད། ང་འདྲ་བོ་ཡིན་ན་འོ་འདྲ་བསམ་གྱི་ཡོད་ཡ། ཨ་ཕ་ང་གཉིས་འདྲ་བོ་ཡིན་ན་ག་དུས་ཡིན་ན་སོ་སོ་ང་གཉིས་ཡིན་ན་ཡང་དུག་ལོག་སོ་སོ་ཅིག་གྱོན་ཡིན་ན་ང་གཉིས་ཀ་སོ་སོ་དུ་སྟོན་གྱི་ཡོད་དེ་ཡང་མཚམས་མཚམས་གཅིག་པ་གཅིག་པ་འདྲ་བོ་ཐིག་རེད་ཡ་མཉམ་དུ། ད་འོ་འདི་ངས་མང་པོ་ལོས་ཡ་ཁྱོད་འདི་གྱོན་གྱི་ཡིན་པའི་ཚོན་ཁྲ་ང་ཡ་འདི་གྱོན་ང་གཉིས་གཅིག་པ་འདྲ་བོ་ཆགས་ཤི་རུ་མཚམས་མཚམས་ཕྱི་ལོགས་ཐོན་ནས་འགྲོ་བསྡད་དུས། ད་ང་ཨ་འདྲའི་བི་ཌིའོ་ད་འདྲའི་སོ་སོ་སོ་སེལ་ཕི་རྒྱག་དགའ་བོ་ར་འོ་འདྲ་རྒྱག་རང་གཅིག་པ་ཡ་ང་གཉིས་གཅིག་པ་རེད་ཤག་ལབ་ཡ་ཞིག་ད་འོ་འདྲ་འདྲ་བོ་ཆགས་ཀྱི་འདུག་ཡ་མཚམས་མཚམས། འོ་འདི་བཞིན་ཡང་ད་དེ་མི་སོ་སོ་ར་སྐྱེ་དམན་ཚང་མ་ཡང་ང་ཡ་བསམ་པ་འདྲ་བོ་བསམ་གི་མ་ར། ཁྱོ་ག་ཚང་མ་ཡང་སོ་སོ་བསམ་པ་འདྲ་བོ་བསམ་གི་མ་འོ་འདྲ། ད་ང་རང་འདྲ་བོ་ཡིན་ན་ར་ད་ར་ཡང་འོ་འདྲའི་སྐྱིད་པོ་འདུག་དྲང་པོ་ཤོད་ཡ། ད་འོ་འདི་ཡང་ང་སྐྱེ་དམན་ཡིན་པའི་ཐོག་ནས་ཡང་འདི་འདྲའི་སྐྱེ་དམན་མང་པོ་ཡོད་རེད་བསམ་གི་འདུག་ར། འདི་ནང་ལོགས་ལ་ང་འདྲ་བོ་བསམ་རྒྱུ་འདྲ་བོ་ཡང་སོ་སོ་ག་རེ་བྱས་ནས་མཉམ་དུ་འདྲ་བོ་འདྲ་བོ་གཅིག་པ་འདྲ་བོ་ཡོད་ན་སྐྱིད་པོ་ཆེ་ར་ཨ་ནི། འོ་འདི་ཡིན་ན་སོ་སོ་ཁྱོ་ག་སྐྱེ་དམན་བར་ལ་འོ་འདྲ་སླེབས་ན་ཨ་ནི་ཞུ་གྲོགས་པོ་གྲོགས་མོ་ད་འོ་འདི་ཚོ་ད་ར་ད་དམིགས་བསལ་གྱི་ཕྱི་རྒྱལ་ཁབ་འདྲ་བོ་ཡིན་ན་གྲོགས་པོ་གྲོགས་མོ་འདི་ཚོ་དངོས་གནས་ད་གཅིག་ལ་དུས་ཚོད་ཡོད་ན་གཅིག་ཡོད་མ་རེད། ད་ང་ཚོའི་སྙིང་རྗེ་འཆམ་པོ་ད་སྔོན་མ་ནས་འཆམ་པོ་འདྲ་ཡོད། ད་དེང་སང་འོ་འདྲ་རེད། ད་ང་གཉིས་སྟོང་པ་ཡོད་ན་ཕ་གི་སྟོང་པ་མེད། གཅིག་སྟོང་པ་ཡོད་ན་ཡང་ཕ་གི་མེད། ད་ག་དུས་ཐུག་ག་ག་དུས་ཐུག་རྩ་རྩ་ལ་ཡོད་ནས་འོ་འདྲ་ཆགས་ཀྱི་འདུག་འོ་འདི་བྱས་ན་ནི་ར་ཨ་ནི་སོ་སོ་གཉིས་ཡིན་དུས་སོ་སོ་གཉིས་ཕར་ཚུར་ཕྱི་ལོགས་ཅིག་འགྲོ་ནས་སོ་སོ་གཉིས་སྐྱིད་པོ་དུག་ལོག་ག་རེ་གྱོན་ནས་སྐྱིད་པོ་འོ་འདྲ་འདྲ་བོ་ཅིག་ད་ངས་འོ་འདྲ་འདྲ་བོ་ཅིག་ད་མང་པོ་འདྲ་བོ་ཆགས་སོང་ར། འོ་འདི་བྱས་ན་ནི་ཁྱོད་རང་ཚོ་ག་རེ་བསམ་གྱི་འདུག་ར། ཕྱི་ལོགས་དུག་ལོག་གྱོན་ཡ་དང་གྱོན་སྟངས་དང་ཅིག་ཡོད་ར། ད་སོ་སོ་འོ་འདི་གལ་ཆེན་པོ་རེད་མ་རེད། ཁྱོད་རང་འོ་འདི་ཨ་ནི་འོག་ལ་མཆན་ལ་བཀོད་ད་ར། ཨ་ནི་འོ་འདི་ངས་ལབ་པ་ནང་བཞིན་སོ་སོ་དོན་དག་ལ་གྱོན་གྱི་ཡོད་ཡ་མི་གི་མཐོང་སྟངས་ལ་གྱོན་གྱི་ཡོད། ད་ར་མི་འདྲ་མི་འདྲ་ཡོད་རེད། ད་འོ་འདྲ་ཁ་ཤས་ཡང་ང་མི་འདི་འདི་འདྲའི་མི་མདུན་ལ་མ་འགྲོ་ན་དུག་ལོག་ཡག་པོ་མ་གྱོན་ནི་མི་གཅིག་ལབ་ཀྱི་ར་ལབ་ནི་ཡང་འོ་འདི་འདྲའི་བྱས་ནས་ཡང་དུག་ལོག་ཡག་པོ་གྱོན་མཁན་ཡོད་ར། ད་སོ་སོ་བསམ་བློ་དང་གཅིག་ཡང་ང་ར་སྐྱིད་པོ་འདུག་ང་ར་འདི་འདུག་ལབ་ནི་ཡང་སོ་སོ་སོ་བྱེད་མཁན་ཅིག་ཡོད་ར། འོ་འདི་བྱས་ནས་ད་མི་ཚང་མ་སྣ་ཁ་ལོགས་ཀ་ལོགས་ཀ་རེད། ཁྱེད་རང་སོ་སོ་ག་རེ་བསམ་གྱི་འདུག་ར། ཨ་ནི་འོ་འདི་སྐོར། ཨ་ནི་འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཡང་རྗེས་མ་གལ་སྲིད་ད་ལྟ་ཟུར་ལ་ཁྱེད་རང་ཚོ་མཆན་མང་པོ་བཏང་མཁན་འདུག་འོ་འདི་ཚོ་འདྲ་བོ་ཡིན་ན་ཡང་ད་དུས་རྟག་ཏུ་ང་ཚོ་འདི་འདྲའི་འགྲོ་བསྡད་ཡས་ཀྱི་ཨ་ནི་ཡང་ཁྱོ་ག་སྐྱེ་དམན་ད་ར་ད་ག་རེ་ཡིན་ནའི་ད་འདི་འདྲའི་ཐོག་ལ་ཡང་ད་ལྟ་ངས་ད་ལྟ་འདི་མེ་སེ་ཇི་ཅིག་སླེབས་པ་ནང་བཞིན་ད་ལྟ་འདི་འདྲ་བོ་ཡིན་ན་འོ་འདྲ་ངས་ཁྱོ་ག་འདི་འདྲའི་དུག་ལོག་ལ་དོ་སྣང་བྱེད་འོ་འདྲ་ཏིས་བཤད་ན་ཡག་པོ་འདུག་ལབ་ཡ་འདྲ་བོ་འོ་འདྲ་ད་ང་ལ་ཨའི་ཌི་ཡ་འདྲ་བོ་ར་ཨ་ནི་བྱས་འོ་འདི་བྱས་ནས་ཨ་ནི་འོ་འདྲ་བཤད་པ་ནང་བཞིན་ཡང་ཁྱོད་རང་ཚོ་གིས་ཡང་འདི་འདྲའི་མཆན་ནང་ལ་མ་བཀོད་ནས་ཡང་ཟུར་ལ་མེ་སེ་ཇི་བཏང་ནས་འགྲིག་གི་འདུག་ར། འོ་འདྲ་ལབ་ད་ར་ཡང་སྤྱིར་བཏང་གི་ནམ་རྒྱུན་ནས་ང་རང་ཚོ་ སྤྱིར་བཏང་གི་ལའིཕ་ནང་ལ་འགྲོ་བསྡད་རྒྱུ་འདི་འདྲའི་སྒང་ལ་འདི་འདྲའི་ཡོད་ན་ཡག་པོ་འདུག་འོ་འདྲའི་སྒང་ལ་ཡང་བརྙན་ཐུང་བཟོས་ན་ཡག་པོ་འདུག་ལབ་ནས་ཡང་འདི་འདྲའི་ཁྱེད་རང་ཚོ་ལ་ཨའི་ཌི་ཡ་དང་ཡང་སོ་སོ་ལ་བྱུང་བསྡད་རྒྱུ་ད་ཨའི་ཌི་ཡ་ད་མ་རེད་ཡ། ངེད་ཀྱི་བརྙན་ཐུང་མང་ཆེ་ད་ངའི་རོགས་པ་ནང་ལོགས་ལ་བཤད་བསྡད་རྒྱུ་གོ་བསྡད་རྒྱུ་འདི་འདྲའི་སྒང་ལ་ལབ་ཀྱི་ཡོད་པ་ཡ། འོ་འདི་བྱས་ནས་ཡང་ཁྱོད་རང་ཚོ་སོ་སོ་གི་གཅིག་ཡོད་ར་སྒེར་སོ་སོ་གི་འདི་འདྲའི་དངོས་གནས་འདི་འདྲའི་འདུག་འདི་འདྲའི་སྒང་ལ་འདི་འདྲའི་འདུག་ཡང་ཁྱོད་རང་ཚོ་གི་བསམ་ཚུལ་འདི་འདྲ་བཤད་མཁན་ཡོད་ན་ང་ལ་ཡང་ཟུར་ལ་མེ་སེ་ཇི་བཏང་ད་ར། ཡང་འདི་འདྲའི་སྒང་ལ་ཡང་ང་ཚོས་ཡང་ཧ་གོ་ཡ་གི་མང་པོ་ཅིག་དང་སོ་སོས་ཤེས་ཡ་མང་པོ་ཞིག་འདུག་ཡང་འོ་འདི་བྱས་ནས་ཨ་ནི་ཡ་ཡ་ཚང་མ་ལ་ཚེ་རིང་། ཨ་ནི་གཙོ་བོ་ཨ་ནི་སོ་སོ་ནང་མི་གལ་ཆེན་པོ་དང་ཨ་ནི་རྩ་ཆེན་པོ་ཡིན་པ་ཧ་གོ་བ་བྱེད། གཅིག་གཅིག་ཕར་ཚུར་རི་སི་པེག་བྱེད་རོགས། ཨ་ནི་མི་སོ་སོ་ཡོད་དུས་ཨ་ནི་མི་འདི་ག་ཅིག་སོ་སོ་ཝེ་ལིའུ་ཧ་གོ་བ་བྱེད་རོགས། ང་ཚོ་ཚང་མ་ལོ་ད་ཨ་ནི་ཚེ་རིང་། ཨ་ནི་ཚང་མ་ལོ་གསར་པ་ཡིན་ན་ཨ་ནི་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། If you are watching first time my video, then please don't forget to subscribe my channel. Till then, bye bye. And ཚང་མ་ལ་ཚེ་རིང་། རྗེས་སུ་མཇལ་ཡོང་།